ཡ་ད་དེ་ནས་བྱས་ན་ཨ་ནི་ད་རླུང་སྦྱོར་བརྒྱད་པ་ཐ་མ་དེ་ཡིན་ད། རླུང་སྦྱོར་བརྒྱད་པ་དེ་ལ་ཡ་ཨ་ནི་ལེགས་སྦྱར་སྐད་ནང་ལ་ག་རེ་ཟེར་གྱི་ཡོད་ཟེར་ན་ཨུ་དུ་གི་ཏ་པྲ་ཎ་ཡ་མ། ཡང་ན་ཨོཾ་ཛཿ་པྲ་ཎ་ཟེར་གྱི་འདུག་ཨ། ད་དེ་ལ་ཡ་ཨ་ནི་གུ་རུ་ཇི་གིས་ག་རེ་གསུངས་པ་ཟེར་ན་སྭ་མི་རཱམ་དེབ་ག་རེ་གསུངས་པ་རེད་ཟེར་ན། དེ་ནི་པར་མ་ཨཱཏྨ་ཀ་ཤཀྟི་ཟེར། པར་མ་ཨཱཏྨ་ཀ་ཤཀྟི་ཟེར་དུས་ག་ན་ད་ཁོ་རང་ཚོ་གི་ད་ཧིན་དུ་གི་ཆོས་ལུགས་ནང་བྱས་ན་པར་མ་ཨཱཏྨ་ཟེར་དུས་ག་ན་ཁྱབ་འཇུག་དང་ཚངས་པ་དང་དབང་ཕྱུག་ལ་སོགས་པ་རེད་བ། ད་ང་རང་ཚོ་ཨ་ནི་བོད་པ་ཨ་ནི་99%་ནས་ད་100%་ནས་100་ལབ་ན་འགྲིག་གི་རེད། ད་ནང་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཡིད་ཆེས་བྱེད་མཁན་མི་རིགས་ཅིག་ཆགས་བསྡད་ཡོད་རེད། ཁོང་གི་ཆོས་ལུགས་ལ་ཡང་དད་པ་བྱེད་མཁན་མི་རིགས་ཅིག་ཆགས་ཡོང་དུས་ཙང་ནས་ཨ་ནི་བདེ་བར་གཤེགས་པ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཨ་ནི་སོ་སོའི་ལུས་ངག་ཡིད་གསུམ་ལ་སིམ་པའི་མོས་པ་གནང་གི། དེ་ནས་ཨོཾ་གྱི་བཟླས་པ་རྒྱག་ཨོཾ་གྱི་བཟླས་པ། ཨོཾ། ཨ་ནི་དེ་འདྲ། དབུགས་ཐག་རིང་པོ་བྱས་ནས་ཨོཾ་ཟེར་ནས་ཨོཾ་གྱི་བཟླས་པ་གནང་ནས་དེ་ནས་ད་བཟླས་པ་དེ་ཡང་ད་གཅིག་གིས་ལན་གསུམ་དང་ལན་དགུ་དང་11་དང་15་དང་21་དང་ག་ཚོད་མང་མང་གནང་བ་ཡིན་ན་འདི་ཁྱད་པར་ཆེན་པོ་འགྲོ་གི་འདུག་འོ་དེ་འདྲ་གསུང་གི་འདུག་དེ་ཡིན་ཙང་ད་ང་རང་ཚོ་མཉམ་དུ་ཨ་ནི་ཡིན་ད་ལ་ལྷོད་ལྷོད་བྱས་ནས་ནི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཨ་ནི་སོ་སོའི་ལུས་ངག་ཡིད་གསུམ་སིམ་པ་ལ་བརྟེན་ནས་ཨ་ནི་རང་གི་ལུས་དེ་ཞི་ཞིང་དུལ་བ་ཆགས། ངག་ཞི་ཞིང་དུལ་བ་ཆགས། དེ་ལ་བརྟེན་ནས་ལྷག་པར་དུ་ཨ་ནི་ཡིད་ཞི་ཞིང་དུལ་བ་ཆགས་ནས་ང་ཚོ་ལུས་ངག་ཡིད་གསུམ་དེ་ཞི་ཞིང་དུལ་བ་ཆགས་པ་ལ་བརྟེན་ནས་ཨ་ནི་ལུས་ངག་ཡིད་གསུམ་དེ་ད་སྒོ་ནས་ད་བསགས་བཞག་པའི་སྡིག་པ། ཨ་ནི་མ་འོངས་པར་སླར་ཡང་ད་དེ་འདྲ་གི་ད་སྡིག་པ་དེ་བསྐྱར་ཟློས་མ་བྱེད་ཡ་གི་དམ་བཅའ་དེ་འདྲའི་བརྟན་པོ་གནང་བའི་ཐོག་ནས་ཨ་ནི་ད་ཨོཾ་གྱི་བཟླས་པ་དེ་ལྷོད་ལྷོད་བྱས་ནས་ལན་གསུམ་གྱི་བར་དུ་གསུང་ཡ་ཡིན་ད། ཁོང་ཚོ་ཡིན་ན་ཚ་པོ་ཆགས་ཀྱི་འདུག་བ། མེ་ནང་བཞིན་ཚ་པོ་ཆགས་ཡོད། འདུག་སྐྱེས་འདི་ཡ། འོ་འདུག་སེ་ད། རླུང་སྦྱོར་བདུན་འདི་མུ་མཐུད་ནས་སྔ་དྲོ་ལྟོ་སྟོང་ལ་ལྟོ་བ་སྟོང་པ་ལ་ཡ་མུ་མཐུད་ནས་གནང་པ་ཡིན་ན་100%་ཐམ་པ་ནད་སྔོན་འགོག་གི་ནུས་པ་གོང་ནས་གོང་དུ་འཕེལ་བ་ཙམ་དུ་མ་ཟད། ཨ་ནི་ག་རེ་ཡོང་གི་རེད་ཟེར་ན། ནད་ཀྱི་གཉེན་པོ། ཐད་ཀར་ལ་ཡང་ནི་འཕྲལ་དུ་བས་ཁོ་ཁ་ཐུག་ལ་ཡང་བས་ཁོ་ཐད་ཀར་ལ་ཡང་གཉེན་པོ་བྱས་བྱས་ནས་ནི་ནད་ལས་གྲོལ་བ་ཞིག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ནི་ལུས་བདེ་བ། སེམས་པ་སྐྱིད་པ། ཚེ་རིང་བ། ནད་མེད་པ། བྱ་བ་ལམ་འགྲོ་ཆེ་བ་ཞིག་ཡོང་གི་ཡོད་རེད། དེ་འདྲ་གསུང་གི་འདུག་བ། འོ་ཐུགས་རྗེ་གནང་།